a feeling you'd come back and save me from all those lonely nights and heartbreaks. And I feel misplaced without you. Why don't we go back to, why don't we go back to? Never wanted to end it like we did. I guess shit happens for a reason. But it's like something feels different from back then. Why don't we go back to, why don't we go back to? Honestly, I'm open wide. I don't feel like waking up without you by my side. I still see your silhouette. Why don't we go back to, why don't we go back to your bedroom? ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་རེས་གཟའ་སྤེན་པ་རེད། རེས་གཟའ་སྤེན་པ་ལ་འདི་ག་རེ། ལས་ཀ་རོ་ཅིག་ཡོད་ར། འོ་འདི་ལ་འགྲོ་འདོད་ཡོད། ཨ་ནི་གནམ་གཤིས་ཀྱི་ཡག་པོ་འདུག་ཁྱེད་ཚོ་མཐོང་གི་རེད་དེ། འོ་འདི་ལས་ཀ་དེ་འགྲོ་འདོད་ཡོད། ཨ་ནི་ད་དེ་རིང་གཟའ་སྤེན་པ་ར། རེས་གཟའ་སྤེན་པ་བྱས། ཨ་ནི་འོ་འདུག་ཨ་ནི་ང་ལས་ཀ་དེ་ཞིག་ཡོད། ཨ་ནི་འདི་ཐོག་ལ་བརྙན་ཐུང་རོ་ཅིག་བཟོ་དགོས་བསམ་ས་ད། ཨ་ནི་ད་ཤོ་ལོ་ཐོན་ས་ཡིན་ཨ། ཨ་ནི་ཅིག་ལབ་དགོས་ཁྱེད་ཚོ། ད་ངོ་ཅི་ན་ལང་ག་ཡོད། དེ་ནས་ཕར་ད་ར། ཨ་ནི་ག་རེ། དེ་བཟོས་ད། ཨ་ནི་མི་ལང་ག་དེ་ནས་བཟོས་ཤི་ད། དེ་ཡ། ཉི་མ་གང་ད་གས་མིན་ད་མཚན་ལ་འགྲོ་ན་ཞེ་ན་ཚ་བོ་འདུག་ཡ། དེ་ནས་ཕར། རི་ན་ཚ་ར་ཡན་ཆུ་ནང་འགྲོ་ཡ། ལང་ག་དེ་ནས་ཕར་རེད་ཡ། ད་ང་ཚོ་འགྲོ་གོ་ར་དག་པ། ད་རྒྱང་ལ་ཞོ་ཡ་ཇོ། ནི་གནམ་གཤིས་འདི་རུ་རེད་ཤག་ང་ཚོ་བཟོས་ད། འདི་འདི་ལ་ཡོད། ཨ་ནི་ང་ཚོ་བསྡད་ས་དེ་ཌི་མན་ར། ཨ་ནི་ཁོ་རང་ཚོ་ད་འདི་ད་མོ་ཊ་འགྲོ་ས་ཡོད། མོ་ཊ་ད་ད་ཊེན་ད། ཨ་ནི་འདི་ཚང་མ་བཟོས་ས་ས་རུ་བཟོས་ཡིན་ཟེར་ར། འོ་འདི་གི་ཚང་མ་འདི་བཞིན་རུམ་ནས་བཞག་ཤག་འདི་ལ་ད་ཨ་ནི་སའི་ཀལ་བཞག་ས་རེད། འདུ་བཞིན་འདི་ལ་བཱས་སླེབས་གོ་ར། ཨ་ནི་འདི་ད་ཚང་མ་བཟོས་གོ་ར། ད་ལྟ་བཟོས་ད་བཟོ་བཞིན་པ་བཞག་ཤག་ཁོང་ཚོ། ཨ་ནི་འདི་ད་ཚང་མ་བཟོས་འདུག་མཐོང་གོ་ད་ཁྱེད་ཚོ། ཚང་མ་བཟོས་འདུག་དེ། ང་འདུག་ས་ད། སྐར་མ་ཆུ་ཚོད་10་དང་སྐར་མ་26་ནང་ང་ཊེན་འདི་མེ་འཁོར་འདི་འཇུ་ཡ་རེད་ཡ། འདི་ད་སླེབས་ཡ་ལ་སྐར་མ་5་ཙམ་འདུག་འོ་འདི་གི་འདི་སྒུག་ནིན་ཡ་ང་། འདི་བ་རྒྱལ་ས་ནས་ཕར་འགྲོ་ཡ་ཡིན། ཨ་ནི་ཡི་གང་མ་ཡོང་ས་དེ་འདི་རེད་ག་རེ། ཡར་འགྲོ་ཉེར་ཡ། ང་མར་འགྲོ་ཡ་ར། ཁོང་ཚོ་མ་ནི་བ་ནི་ཡོང་གི་རེད། འདི་རེད། ཨ་ནི་ངས་བཟོས་འདུག་ལ་ས། འདི། ངས་ཁོང་ཚོ་དེ་ལ་ལམ་ཁ་བཟོས་འདུག་ལ་ས། སྟོན་དགོས་ཡ། ཉི་མ་ཡིན་ན་དེ་ལ་འདུག་སེ་ནི་ལྕགས་ཡི་བཀག་བཞག་ཡོད་རེད་ཡ། ད་ད་ལྟ་བཟོས་གོ་ར་ནི་ཁོ་ཚང་མ་ད་ཁ་ཕྱེ་ནས་བཞག་ད། དེ་ཕ་གི་ལ་མོ་ཊ་འགྲོ་ས་གཅིག་དང་གཉིས་བྱས། དེ་དཀྱིལ་མ་ལ་གཅིག་བཟོས་འདུག་ཨ་ནི་འདི་ནི་མ། ཨ་ནི་ད་འདི་ནི་མ་གཅིག་བཟོས་ཡིན་ཟེར་ཁོ་རང་ཚོ་གི། དུ་སི་མེ་འཁོར་འགྲོ་ས་འགྲོ་ཡ། མེ་འཁོར་འགྲོ་ས་ཐོག་ས་ཡོད་རྒྱུ་རོ་གཅིག་བཟོས་ཡིན་ཟེར། ད་ད་ལྟ་ད་མ་རེད་ཤག་ཡིན་ནའི། ད་ལྟ་བཟོས་འདུག་ད་ཁོ་ཚོ་གི་2023་ལ་བཟོས་རེད་ཤག་ད་ཚ་བ་བྱས་རེད་ཤག་ཨ་ནི་ད་ནི་འགོ་བཙུགས་ད་ཁོ་ཚོ་ཡ། ཨ་ནི་འདུག་སེ་ནི་ཡ། ཕི་ནས་རེད་ཤག་ད་ངས་ག་ཅི་མེ་འཁོར་སླེབས་ཡ། ད་ད། མེ་འཁོར་ཡོང་གི་ཐུབ། མི་ཞེ་དྲག་མི་འདུག་ཧ་བསྡད་དགོས་ན། འདི་སྟོང་པ་རེད། ད་འདི་བསྡད་དགོས། ད་ང་མེ་འཁོར་སྒུག་ས་ག་ཅིག་ཡིན། ང་ཚོ་ཨམ་སི་ཊར་ཌམ་མ་ཆགས་ག་ཅིག་ཤོག་འོ་འདི་སླེབས་ཡ། ད་ང་དང་པོ་ཉིད་ལ་མེ་ཊོ་འཇུ་རེད་ཡ། མེ་ཊོ་མ་འཇུ་ཉིད་ནི་ང་འདི་ཞིག་འཐུང་ག་རེ། ཚིག་ཇ་ཅིག་འཐུང་དགོས་བསམ། ཀོ་ཧྥི་ཡ། ཨ་ནི་ལས་ཀ་མ་བྱེད་ཉིད་ལ་དང་པོ་ཀོ་ཧྥི་འཐུང་ན། དེ་ལྷོད་ལྷོད་བྱས་དང་པོ་ནི་ང་ཐང་ག་དུས་ན་མ་འགྲོ་ཉིད་ནི། ད་ག་རེ་བྱེད་ནི་དང་པོ་ཀོ་ཧྥི་ཅིག་འཐུང་གི་ཡོད་ནི། དེ་ལྷོད་ལྷོད་ཆགས་འདུག་ཡ། ཚིག་ཇ་ཅིག་ཡིན་ནི་ཀོ་ཧྥི་འཐུང་ས་སྣ་ཁ་མང་པོ་ཡོད་རེད་ཡ། ཕ་ཇུ་སའི་ལ་ཅིག་ཡོད་རེད། ཨ་ནི་ཧེ་ལོ། ཨ་ནི་དེ་ཕ་ཇུ་སའི་ལ་ཅིག་ཡོད་རེད་ཡ། ཕ་གི་དེའི་ནང་ལོགས་ལ་ནི་བྷ་རོ་ཊ་དང་ད་བག་ལེབ་དང་ནི་བཙོང་ས་རེད། ཨ་ནི་འདི་ནང་ལོགས་ལ་ཀི་ཨོ་སི་ལབ་ཤག་ད་འདི་འབྱོར། ང་ཡང་དགའ་ཤོས་ག་ཡིན་ལབ་ན་ཀི་ཨོ་སི་དེ་ཡིན་ར། ཁ་ཅིག་འདི་ནང་ཀོ་ཧྥི་དཔེ་བྲོ་བ་འདུག་གཞན་པ་ཚོ་བྲོ་བ་འདུག་ད་ར། ཡིན་ནའི་འདི་ ཞིམ་ཤོས་ཤིག་ཚང་མ་ནང་ནས་ཡ། འདི་དེ་ཨ་ནི་ད་ང་ཚོ་མེ་འཁོར་སྒུག་ས་ཆེ་ཆུང་ལ་མང་པོ་ཡོད་རེད་ཡ། དེ་ཚང་མ་ལ་འདི་ཀི་ཨོ་སི་ལ་ཞིག་ད་དེ་ཆུང་ཆུང་དེ་ཡོད་རེད་ཡ། ཀོ་ཧྥི་མ་སི་ཊར་ཞིམ་པོ་དཔེ་རེད། ད་ཀོ་ཧྥི་ང་སྤྲད་ཡིན་ད་ཡ། ཀོ་ཧྥི་ང་ཚེ་ཡ། ཁོང་ཚོ་འདི་ཀོ་ཧྥི་བཟོས་དེ་ཤ། ཨ་ནི། Thank you well. དེ་ང་ཅིག་ཅར་རག་སི་ཡ། ནི། དུ་སི་ན་ནང་འདི་ལ། ཇ་འདྲ་ད་དཔེ་མང་པོ་བྱས་ཤི་སོ་སོ་ང་རྒྱུ་ཡིན་ན། ནི་ཁ་བཅུ་དང་ཨ་ནི་དུ་སི་འོ་མ་འདྲ་དགོས་ཡིན་ན། ཚང་མ་འདི་ལ་ཡོད་རེད་ཡ། ངས་ག་ཅིག་བྱས་དེ། མེ་འཁོར་སྒུག་ས་ལ་འགྲོ་བསྡད་ཡ། མེ་འཁོར་སྒུག་ས་ལ་ཡ་ད་སྐས་འཛེག་འགྲོ་དགོས་རེད་ཡ། གློག་སྐས་འཛེག་ཨེ་འདི་རིང་པོར། འདི་ག་ད་ར་ཉི་ཤོ་ར་ཨེ་འདི་རེད་ཡ། ཨ་ནི་ངའི་ཀོ་ཧྥི་ཉོས། ཀོ་ཧྥི་ཚིག་ཇ། ཨ་ནི་ཚིག་ཇ་ལ་འདི་ང་ཡང་དེ་སྔོན་ནས་ཤེས་མེད་ཡ། ཉི་མ་ནི། ཨ་ནི་ང་ཉི་མ་གཅིག་ཉི་མ་ལྟད་མོ་ཅིག་བཟོས་ཡིན་པ། ཨ་ནི་ཁྱོད་ཚོ་ཡི་ལབ་ཡིན་པ་ཚིག་ཇ་རེད་ལ་ནི། བཀའ་དྲིན་ཆེ། ད་ང་མེ་ཊོ་སྒུག་ས་སླེབས་ཡ། ཨ་ནི་མེ་ཊོ་ད་ལྟ་སྐར་མ་3་རྗེས་སླེབས་རེད་ཤག་མཐོང་ངོ་ད་ཁྱོད་ཚོ་སྐར་མ་3་ལ་ནི་ཡ་ནོར་ལ་འགྲོ་ཡ་རེད། ཨ་ནི་ང་མེ་ཊོ་སྒུག་བསྡད་ཡོད། ཨ་ནི་ཕར་མེ་ཊོ་བབས་ཡ་ང་བཱས་ཤོང་དགོས་རེད་ཡ། ཨ་ནི་བཱས་ནང་སྐར་མ་15་འགྲོ། ང་ལས་ཀ་རམ་ལས་ཀྱི་རེད། བཱས་སླེབས་སོང་ཡ། ད་ལྟ་བཱས་ནང་ཡང་མ་འཛུལ་ངེས་ནས་ཧ་ཅིག་ལབ་ཟེར་ར། དེ་ཚང་མ་ནི་ཤེས་ཚོད་ད། ད་ལྟ་ཧ་ཅིག་ལའི་འོར་ཞིག་ཡ། ཁོ་ཁོ་རང་ཡང་ལམ་ཚར་ར་ཡ། མ་གཞི་འདི་ན་འཛུལ་ཡ་ཡིན། ད་ལྟ་ང་མེ་འཁོར་ནས་མར་བབས་ཡིན་པ། ད་ནང་ང་རྒྱལ་ས་སླེབས་ར། ཁྱོད་མཐོང་གི་རྒྱུ་རེད། འདི་རྒྱབ་ལ་མིང་ཤ་ད་སེན་ཊྲལ་ལ། ཨ་ད་ང་རྒྱལ་ས་སླེབས། ཨ་ད་ང་ཕེ་ལ་ལས་ཀ་བྱེད་ཀྱི་ཡོད། འོ་འདི་རམ་འདྲེན་ཡ། མི་དཔེ་མང་པོ་འདུག་ཕྱི་ལོགས་ལ་ད། ཕྱི་ལོགས་ལ་མི་དཔེ་མང་པོ་འདུག་ཚང་མ། ནི། དཔེ་ཁ་རོ། མ་སླེབས་ནི། རྒྱལ་ས་ལ་མ་སླེབས་ནི། བདུན་ཕྲག་ཁ་ཤས་འགྲོ་སི་ཡ། ཡིན་མགྱོགས་མང་ན་དང་མགྱོགས་ལ་ན་ཁ་ལོར་ད་ཇོ་རོ་པེ་མོ་རྒྱལ་ཞིག་དེ་ས་ད་འདུག་དེ་ལས་ཕ་ཆུ་སའི་ལ་མགྱོགས་རོ་བཏང་ཤི། ངས་སྟོན་གོ་ཁྱེད་ཚོ་ལ། འདི་ང་ཚོ་ག་ཅི་ནང་ལོགས་ལ་ངས་འདི་རེད་ཡ། ཊེན་མེ་ཊྲོ་ད་ཁ་ཡིན་ཚང་མ་ཨ་ནི་སྒུག་ས་འགྲོ་རེད་ཡ་ནང་ལོགས་ལ། ཨ་ནི་དེ་ནས་འདི་ཚང་མ་ཡ་འདི་སྔོན་འདི་ཐང་ཆེན་པོ་ཡོད་རེད་ཡ། ཨ་ནི་དེ་ཐང་ཆེན་པོ་གང་ཚ་ཅིག་བཟོས་དེ་ཤི་ཁོང་ཚོས་ཧར་ཧ་མ་སི། ཨ་ནི་ག་འདྲ་བཟོས་འདུག་ལབ་ན་སྟོན་གོ། འདི་རུ་བཟོས་ཡིན་ས་རེད་ཡ། ད་མང་པོ་ཁོ་རང་ཚོ། འདི་རུ་ཅིག་བཟོས་རེད་ཤག་འདི་ཡོད་ཡ། འདི་རུ་བཟོས་རེད་ཤག་ད་འདི་མང་པོ་ཐུག་སྟེ་མང་ཐལ་བཟོས་རེད་ཤག་འདི་རུ། དེ་ལ་ཡེ་ཤུ་ལྷ་ཁང་ཆེན་པོ་ཅིག་ཏུ་ཡོད་རེད་ཡ་དེ། འདི་ཁོ་རང་ཚོ་ད་རེས་གཟའ་ཉི་མ་ལ་ཨ་ནི་ཆོས་བྱེད་ས་རེད་དེ། འདི་ཆེན་པོ་ཅིག་དང་ནང་ལོགས་དུ་འགྲོ་ཉེན་ད་མེད་ཡིན་ནའི། ཕྱི་ལོགས་རྫིག་པོ་ཞེ་དྲག་འདུག་ད་ནང་དེ་ནི་ཕར་འགྲིག་གི་ཡོད། ཡ། ད་ང་ཚོ་དེ་ལ་འོ་ནི་ན་ཚ་དེ་ཡོད་ར། ཚང་མ་ལ་སྒོ་རྒྱག་འདུག་ཨ། ད་ནང་ང་ཚོང་ཁང་ལ་ཡོད་ཡ། ཨ་མའི་ཅ་ལག་ང་རྒྱུ་དེ་ཚོ་ཉོ་དགོས་བསམ་ས། ཨ་ནི་དེ་ལ་པིང་ཆེ། ཧའི། ཨ་ནི། ན་མ་ཡི། ཐུག་པ། ཐུག་པ་ཉོས་ལ་སྲ། ཐུག་པ་ག་ཡིན་ན། ད་ད་ལྟ་ང་མེ་འཁོར་སྒུག་ས་སླེབས་སོང་ཡ། ད་ང་ཕར་ནང་ལོག་འགྲོ་ཡ་ཡིན། ང་དེ་རིང་ལས་ཀ་ཚང་མ་གྲུབ་སོང་ཡ། ང་རང་ངོས་ནས་ལས་ཀ་འདི་བྱས། དེ་ནས་ཨ་མའི་ཅ་ལག་ཉོས་ལ་རྒྱུ་དེ། ད་ང་ཊེན་སྒུག་བྱས་ཕར་ནང་ལོག་འགྲོ་ཡ་ཡིན། མ་འགྲོ་སྔོན་དང་པོ་ང་གཅིག་གཏོང་དགོས་བསམ་སོང་ཡ། སི་ཊར་བག་ནི་ངའི་ག་ཅིག་གཏོང་ཡ་དགའ་ཤོས་ཅིག་ཡ། འོ་ནི་གཏོང་ཡ་དགའ་ཤོས་ལབ་ན་གཏོང་ཡ་ན་མང་པོ་ཡོད་ཡ། ཡིན་ནའི་འདི་ནང་ལོགས་ལ་དགའ་ཤོས་ཅིག་ཡོད་རེད། འོ་འདི་གཏོང་། ང་ཕར་ནང་འགྲོ་དགོས་བསམ་སོང་ཡ། ནང་ལོགས་ལ་སྐབས་ཡ་མི་མང་པོ་མི་འདུག་དེ་རེད། ད་ནང་ང་ཉོས་ཚར་ཡིན་དེ། མི་ངོ་རེ། ད་ད་ནང་ང་ཊེན་སྒུག་ས་སླེབས་སོང་ཡ། མེ་འཁོར་སྒུག་ས་ལ། ང་གཏོང་ཡ་རག་སོང་། ངའི་ག་ཅིག་དགའ་ཤོས་འདི་རེད་ཡ། འདི་དཀྱིལ་ལ་ཡིན་ཤི་ད། ངའི་ག་ཅིག་མེ་འཁོར་འདི་རེད་ད་ད་ཡ། ཊེན་འདི། ད་འདི་ཁ་ཐུག་ང་ནང་ལ་སྐྱེལ་རེད། ང་ཚེ་ནང་ལ། ཧེ་ལོ། ད་ང་ནང་སླེབས་སོང་། ནང་སླེབས་འགྲོ་ཡོད་ལ་ཡ། སླེབས་ལ་ནི་ཡ་ལེ་མ་ནང་སླེབས་འགྲོ་ཡོད། ཨ་ནི་གོམ་པ་ཡང་འགྲོ་གི་ཡོད་ད་ད། ཨ་ནི་ཚང་མ་ལོ་ངའི་ག་ཅིག་ལྟད་མོ་འདི་ལ་ཨ་ནི་ལྟ་བ་ལ་ཚང་མ་ལོ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ལྟ་རོགས་གནང་། ཨ་ནི་རྗེས་མ་གི་བརྙན་ཐུང་འདི་ལ་སྒོ་ནས་མཇལ་ཡོང་ཚང་མ་ལོ། ཨ་ནི་ཚང་མ་ལོ་ཚེ་རིང་། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་།